ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་གི་ང་ཚོའི་ལས་རིམ་དེའི་ཐོག་ལ་ཡ་འགྲོ་ཕན་སྨན་རྩིས་ཁང་གི་སྐབས་ལྔ་པའི་སྨན་རམས་པ་སྨན་པ་བསྟན་འཛིན་བདེ་བྱེད་དཀར་གཙང་ལགས་འདུག་ཟེར་ནས་གདན་འདྲེན་ཞུས་ཡོད། ཨ་ནི་སྨན་པ་ལགས་དང་ལྷན་དུ་སྨན་པ་ལགས་ཀྱིས་འདས་པའི་མི་ལོ་35་མ་ཟིན་ཙམ་ཅིག་གི་ནང་ལ་ཡ་ད་ཅིག་འགྲོ་ཕན་སྨན་རྩིས་ཁང་གི་ནང་ལ་ཡ་སྨན་པའི་ཞབས་ཕྱི་བསྒྲུབས་པ་དེའི་སྐོར་དང་། ད་ག་ནང་བཞིན་ད་ཅིག་སྨན་པ་ལྟ་བུ་ཆ་མཚོན་པ་ན་འདས་པའི་དུས་ཡུན་ནང་ལོགས་ལ་ཡ་དུས་ཡུན་མང་བ་ཅིག་ཨ་ནི་ཅིག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་སྐུ་བཞུགས་གནང་བྱས་ནས་ལྡི་ལི་གི་ད་ཅིག་ནི་ཛ་མུ་དིན་སྨན་རྩིས་ཁང་གི་ཡན་ལག་འགན་འཛིན་གནང་བའི་ཞོར་ལ་ཡ་སྨན་པའི་ཕྱག་ལས་འདུག་ཐུགས་འགན་བཞེས་ཡོད་རེད། དེ་ནས་འདུག་སྐབས་སུ་ས་གནས་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་འདུག་ཟེར་ནས་བཅར་འདྲི་ཞུ་གི་ཡིན། ཐོག་མ་དེ་སྨན་པ་ལགས་ང་ཚོའི་འདུག་གོ་སྐབས་གནང་ཡ་དང་ཨ་ནི་ང་ཚོའི་སྒྲ་འཇུག་ཁང་ལ་ཡ་འདུག་ཆེད་ཕེབས་གནང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ཨ་ནི་ད་ལས་བྱེད་ཚང་མ་ལ་ངས་གཏམ་བཤད་བྱེད་ཡ་གི་གོ་སྐབས་སྤྲད་པ་དེ་ང་ཐུགས་རྗེ་ཆེ་གནང་ཞུ་ཡིན། ལགས་སོ། ཨ་ནི་སྨན་པ་ལགས་ལྟ་བུ་ཆ་མཚོན་པ་ན་འདས་པའི་དུས་ཡུན་ནང་ལོགས་ནས་ད་ཅིག་1993་ནས་བྱས་ནས་འདུག་བྱས་ནས་ལྡི་ལི་རང་ལ་ཡ་སྐུ་བཞུགས་གནང་བྱས་ནས་ད་ཕ་གི་ལ་ཡ་སྨན་པའི་ཐུགས་འགན་བཞེས་ཡོད་རེད་བ་ལ། དེ་འདྲའི་འདུག་སྐབས་སུ་ད་ཅིག་འདས་པའི་ད་དང་ཤོས་སྨན་པ་ལགས་ཀྱིས་ལྡི་ལི་ནང་ལོགས་ནས་ད་ད་ལྟ་ནི་ཛ་མུ་དིན་གྱི་སྔོན་ལ་ཡ་མུ་ཤི་ནེ་ཊི་ལའི་ནང་ལ་འདུག་བྱས་ནས་ཕྱག་ལས་གནང་ཡོད་རེད་ལ། དེ་ནས་འདུག་སྐབས་སུ་ཕ་གི་ལ་ཕྱག་ལས་གནང་འོང་འདུག་ག་དང་ཤོས་འགོ་བཙུགས་ཡ་ཞིག་ཡོང་གི་རེད་ལ། དེའི་སྐབས་སུ་ད་ཅིག་ལྡི་ལི་ནང་གི་གནས་སྟངས་འདྲ་བོ་ཅིག་ག་རེ་གཟིགས་སོང་། དེ་དུས་སྐབས་སུ་དོ་སྣང་བྱེད་དགོས་ཡ་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས། ཐོག་མ་དེ་ང་སྨན་རྩིས་ཁང་ལོ་1981་འཛུལ་ནས་སྨན་རྩིས་ཁང་མཐོ་སློབ་ཁང་ལ་ད་དེ་དུས་ང་ཚོ་དགེ་རྒན་ཨ་ནི་པཎྜི་ཏ་བ་ཤི་ཕུན་ཚོགས་དབང་རྒྱལ། ཨ་ནི་དེ་ནས་བླ་སྨན་བསྟན་འཛིན་ཆོས་གྲགས། བླ་སྨན་པ་དབང་རྒྱལ། ཨ་ནི་མཁས་དབང་ལྷ་ས་སྨན་རྩིས་ཁང་ལ་ཐོན་བསྡད་པའི་སྨན་སྦྱོར་གྱི་ཨ་ནི་མཁས་དབང་བསྟན་འཛིན་རྣམ་རྒྱལ་ལགས་མཆོག་གི་ཞབས་ལ་ང་གཏུགས་ནས་ང་1986་ལོ་ལ་བཀའ་བཅུ་པ་སྨན་པ་ཐོན་པ་རེད། བཀའ་བཅུ་པ་སྨན་པ་ཐོན་ནས་སྨན་རྩིས་ཁང་གི་ལས་ཀ་བཀོད་སྒྲིག་བྱས་ནས་ང་སྨན་སྦྱོར་ཁང་ལ་ལོ་5་བསྡད་ཡ་གོ་སྐབས་བྱུང་བ་རེད། 1993་ནས་བྱས་ནས་ཨ་ནི་དང་པོ་ང་མན་ཇུ་ཊི་ལ་ལ་བསྡད་པ་རེད། ག་རེ་ཟེར་ན་ང་མན་ཇུ་ཊི་ལ་བསྡད། མན་ཇུ་ཊི་ལ་བསྡད་དུས་མན་ཇུ་ཊི་ལ་དེ་དུས་མི་ཉུང་ཉུང་རེད། ད་བོད་པ་དང་རྒྱ་གར་དང་གང་ཅི་དེ་འདྲ་ཡོད་རེད། དེའི་གཞུག་གུ་དེ་ལ་ཨ་ནི་ང་1995་ཟླ་བ་9་པའི་ཚེས་15་ལ་སྨན་རྩིས་ཁང་གི་བསྐོ་བཞག་བྱས་ནས་སྨན་རྩིས་ཁང་གི་ཡུ་རོབ་ནང་ལོགས་ལ་ད་དེ་དུས་སྨན་གྱི་དར་སྲོལ་ཞེ་དྲག་ཡོད་མ་རེད། ཡུ་རོབ་ནང་ལོགས་ལ་སྨན་འགྲོ་རྒྱུག་དང་སྨན་First Resident Doctor in the Europe ཆགས་ཀྱི་ཡོད། ང་ཨམ་སི་ཊར་ཌམ་ལ་ཨ་ནི་ལོ་3་བསྡད་པ་ཡིན། དེ་ག་རེ་རེད་ཟེར་ན་ནེ་དར་ལེན་དེ་below sea level རེད། ཚང་མས་ཧ་གོ་གི་རེད། དེའི་ནང་ལོགས་མི་དེ་ཚོ་བཞའ་ཚན་དང་ད་དེ་འདྲ་ཡོད་དུས་མི་ཕལ་ཆེ་བ་ལ་གྲུམ་བུ་ན་མཁན་རེད། ཨར་ཐི་རའི་ཊིས་ཟེར་གི་གྲུམ་བུ། ད་གྲུམ་བུའི་ནང་ལོགས་ཆ་བཞག་ན་ང་ཚོའི་བོད་པའི་སྨན་གཞུང་གི་གསོ་བ་རིག་པའི་གི་ནང་ལ་གྲུམ་བུ་རིགས་དྲུག་ཡོད་རེད། ཤ་གྲིམ། རུས་གྲིམ། རྩ་གྲིམ། གྲིམ་དཀར། གྲིམ་ནག་རྣམ་པ་དྲུག་ད་དེ་རྣམ་པ་དྲུག་ནང་ལོགས་ལ་ཨ་ནི་མི་150་ཐམ་པ་ལ་pilot research བྱས་ནས་ད་དང་པོ་དེ་ལ་མི་150་ཐམ་པ་ལ་research བྱས་པ་རེད། ད་ངས་སྨན་སྤྲད་ནས་ཟླ་བ་3་ལ་ཁོ་ཚོའི་pathology ལ་ཁྲག་blood sedimentation ཁོ་ཚོའི་ཁྲག་ག་རེ་ག་རེ་ག་ཚོད་ཕན་འདུག་དེ་ཕ་གི་pathology རང་ལ་དེ་བྱེད་དགོས་རེད། དེ་བྱས་ནས་མི་150་ད་ལྟ་ཡི་གེ་དེ་བྱས་ནས་ཁོ་ཚོ་གི་ལོ་གཅིག་ནང་ལོགས་ལ་དཔེ་མི་སྲིད་ཀྱི་result ཡག་པོ་བརྒྱ་ཆ་70%་ཡག་པོ་དྲག་ནས་དེའི་སྐབས་ལ་ང་ཚོའི་གི་དེ་དུས་Benelux ཟེར་དགོས་རེད། སྦེལ་ཇམ་བྱས་ལུག་སམ་བག་བྱས་ནེ་དར་ལེན་དེ་གསུམ་ལ་Benelux ལ་ཨ་ནི་ང་ཚོའི་གི་བོད་པའི་སྨན་དེ་ཨ་ནི་insurance ནང་ལ་རག་པ་རེད། ད་དེ་དུས་ང་བླ་སྨན་དམ་པ་བསྟན་འཛིན་ཆོས་གྲགས་ག་རེ་གསུངས་ཟེར་ན། ཁྱེད་རང་ཕར་ཕྱི་རྒྱལ་འགྲོ་གི་ཡོད་རེད། ཁྱེད་རང་རྐང་པའི་སྒང་ལ་རྐང་པ་ལངས་ཐུབ་ནས་ཐུབ་པ་དེ་ཨ་ནི་གཙོ་ཆེ་ཤོས་དེ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་དང་། དེ་ནས་སྨན་རྩིས་ཁང་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ལོ་3་གཞུག་གུ་ལ་ཁྱེད་རང་ཡག་པོ་ཆགས་པ་ཅིག་ནས་དེ་བྱས་ན་ཕྱི་རྒྱལ་རྩ་བ་ཉིད་ནས་མ་བསྡད། ཁྱེད་རང་སྨན་རྩིས་ཁང་རང་ལ་ཨ་ནི་སྐྱེ་ས་ལ་སྐྱེས་པ་དེ་ཨ་ནི་བར་དེ་སྐོར་ད་ག་རང་ལ་བཏབ་ནས་ཁྱེད་རང་དེར་ཞབས་ཕྱི་ཞུ་དགོས་རེད། བླ་མས་བཀའ་གནང་བ་ནང་བཞིན་གྱི་ཨ་ནི་ང་ལོ་3་ཚང་ནས་1999་གི་ཟླ་བ་12་ནང་ས་ཨ་ནི་ལྡི་ལི་ནི་ཛ་མུ་དིན་ལ་འབྱོར་བ་ཡིན། ད་ལྡི་ལི་ནི་ཛ་མུ་དིན་འབྱོར་ནས་ད་བར་དུ་ཨ་ནི་ད་ལོ་23་ཙམ་འགྲོ་གི་ཡོད་རེད་བ། འོ་དེ་རྒྱ་གར་ནང་ལ་ད་ག་རེ་ཟེར་ནི་ཛ་མུ་དིན་ལ་བསྡད་པ་རེད། ད་ད་གིན་ཁྱེད་ཀྱི་དྲི་བ་ནང་བཞིན་ ལྡི་ལི་སླེབས་ནས་ཚོར་སྣང་དེ་ད་དང་པོ་ད་མན་ཇུ་ཊི་ལ་རེད། ཀེམ་རེད། དེ་དུས་ད་ཀེམ་དེ་ཡར་རྒྱས་ཞེ་དྲག་ཕྱིན་ཡོད་མ་རེད། 91 92་ལ་ཀེམ་ཚང་མ་དེ་ཡིན་དུས་ཡིན་ན་ཁོ་ཀེམ་གི་མི་མང་དང་ཨ་ནི་རྒྱ་གར་དེ་འདྲ་ཁ་ཤས་ཤིག་ཡོང་གི་ཡོད་རེད། ད་ད་ལྟ་ངས་ལྟ་ཡ་དེ་ཉི་མ་རེ་ལ་དེ་སྔོན་ལ་ནད་པ་ཉི་མ་རེ་ལ་མཚམས་མཚམས་100་ཡོང་གི་རེད། མཚམས་མཚམས་ལ་ནད་པ་འདི་ཡོང་གི་རེད། ག་རེ་ཟེར་དགོས་རེད། ད་དེང་སང་ངས་ཚད་བཟོས་ད་ང་ཏོག་ཙམ་ལོ་ཡར་རྒས་འགྲོ་དུས་ད་ད་ལོ་ང་ལོ་60་འགྲོ་གི་རེད། དེ་བྱས་དུས་ཉི་མ་རེ་ལ་ནད་པ་70 70་ལྟ་གི་ཡོད། ང་ཚོ་ཨེམ་ཆི་གསུམ་རེད། 70་། ཞོགས་ཀས་སྔ་པོ་ནས་ཆུ་ཚོད་5་པ་ནས་བྱས་ནས་ནད་པ་ལན་བསྒྲིགས་ནས་ཡོང་གི་རེད། བོད་ཀྱི་གསོ་བ་རིག་པ་དེ་གི་བཀའ་དྲིན་བྱས་ནས་གཅིག་ལ་ཕན་གཅིག་གི་ཁྲིད་གཅིག་གི་ཁྲིད་གཅིག་མ་གཏོགས་ང་ཚོས་ཁྱབ་བསྒྲགས་ཤིག་ཊི་ཝི་ནང་ལ་བསྟན་འདི་ཕན་གི་ཡོད་འདི་ཕན་གི་ཡོད་ང་ཚོས་དེར་ཕན་གི་ཡོད་དེ་འདྲ་རྩ་བ་ཉིད་ལབ་ཡོད་མ་རེད། ནད་པ་གཅིག་ཕན་ཁོས་གཅིག་ཁྲིད་ནད་པ་གཉིས་པ་ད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 ེ་འདྲ་བྱས་ནས་ཨ་ནི་འོ་དེ་འདྲ་བྱུང་ནས་ཨ་ནི་ཕན་ཐོགས་ཡག་པོ་བྱུང་ནས་འདི་རེད། ད་ནད་གཞི་དེ་རྒྱ་གར་ནང་ལོགས་ལ་ག་རེ་ཡོད་ཟེར་ན་གཙོ་བོ་དེ་ཕོ་བ་གི་ནད་གཞི་རེད། གཉིས་པ་དེ་རྩ་དཀར་གྱི་ནད་གཞི་མང་པོ་ཡོད་རེད། རྩ་དཀར་ཟེར་དུས་ད་ང་ཚོའི་རྒྱབ་ཀྱི་རྩ་ཐུར་དུ་བྱེད་དུས་སི་པོན་ཌི་ལའི་སི་དང་ལམ་བར་སི་པོན་ཌི་ལའི་སི་ཟེར་རེད། ཡིན་ན་ཕྱི་རྒྱལ་དུ་ད་ངས་བེད་སྤྱོད་བྱེད་དགོས་མེད། གང་ཅི་རྩ་དཀར་ནི་ཨ་ནི་ལག་པ་ཚོ་ན་བསྡད་མཁན། ཨ་ནི་དེ་ནས་མཁལ་མའི་མཁལ་གཞུང་ད་དེང་སང་བྱས་ནས་མཁལ་མ་ཚོ་ན་བསྡད་མཁན། ཨ་ནི་དཔེ་ཆ་བཞག་ན་ད་བུད་མེད་རྣམ་པ་ཆ་བཞག་ན་མོ་ནད་ཀྱི་རིགས་ཟླ་མཚན་དུས་ཚོད་ཏག་ཏག་མ་བཏབ་པ། བུ་སྣོད་དེ་མཐུག་པོ་ཆགས་བསྡད་མཁན། བུ་སྣོད་མཐུག་པོ་ཟེར་ཡས་དེ་མ་རེད། ད་ཁོ་ཚོ་དེ་རེད་དེ། ཨོ་བྷ་རི་སི་སི་དེ་གཅིག་བྱས། ཨ་ནི་འོ་ད་དེ་ཚོའི་གྲས་ཟླ་མཚན་བབས། ཨ་ནི་ཡང་བུ་མོ་ཚོ་ཟླ་མཚན་མ་བབས་པའི་རྐྱེན་བྱས་ནས་འབུར་ཏོག་མཐོང་བསྡད་མཁན་དེ་འདྲ། ཨ་ནི་དེ་ནས་དེ་མ་ཚད་ཀྱི་གཅིན་སྙི་མང་པོ་ཡོད་རེད། ཨ་ནི་དེ་ནས་ད་ལྟ་གཞང་འབྲུམ་ཟེར་གི་རེད། པའིལ་སི་འདུག་བ། འོ་གཞང་འབྲུམ་དེ་ཚོ་བོད་པའི་སྨན་ཡག་པོ་ཕན་གི་རེད། དེ་བྱས་ཀོན་སི་ཊི་པེ་ཤན་ཟེར་དུས་ང་ཚོའི་གི་བཙོག་པ་དེ་ཚོ་ཡག་པོ་བབས་མ་ཐུབ་པ། ད་ཆབ་ཆེན་ཟེར་གི་རེད། ད་གཅིན་པ་མ་རེད། ད་ཆབ་ཆེན་དེ་ཡག་པོ་བབས་མ་ཐུབ་དུས་ཅིག་རྒྱུ་མ་མར་ལྷུང་ཡང་འོ་དེ་ཚོའི་ན་ཚ་དེ་ཚོ་མང་པོ་ཡོད་དུས་དེ་ཚོ་ལ་ང་ཚོའི་བོད་སྨན་གྱི་ཐུགས་ཕན་གསོ་རྒྱུ་ཞེ་དྲག་ཡོད་རེད། ཨ་ནི་ཡང་ཁྲག་ཤེད་དམའ་དྲགས་པའི་རིགས་ཟུངས་ཁྲག་སྐྱོ་པོ་ཡོད་མཁན་དེ་ཚོ་ལ་བོད་སྨན་བསྟེན་ན་ཕན་པོ་ཡོད་རེད་ཞུ་ཡ་ཡིན། ཨེམ་ཆི་ལགས་ད་འདས་པའི་ལོ་30 35་མ་ཟིན་ཞིག་འདུག་ཟིན་ནས་ད་སྨན་པའི་གི་ཞབས་ཕྱི་ཞུས་ཡོད་རེད་ལ། དེའི་ནང་ལོགས་ནས་ད་ཅིག་སོ་སོ་གི་ད་ཀེ་སི་ཧིས་ཊོ་རི་ལབ་དགོས་རེད། ད་ནད་པ་ཅིག་ལ་ཡ་བརྟག་དཔྱད་བྱས་ད་ཅིག་བཅོས་ཐབས་བྱས་བྱས་ནས་དཔེ་སངས་དྲག་ཆགས་བསྡད་པའི་གི་ན་ཚ་དེ་ཛ་དྲག་པོ་དེ་འདྲའི་ཅིག་དཔེ་མཚོན་དེ་འདྲ་ཡིན། བོད་ཀྱི་གསོ་བ་རིག་པའི་སྨན་གཞུང་ནང་ལོགས་ལ་ནད་རིགས་404་ཡོད་རེད། ལྟར་སྣང་ཁྲག་ནད་108། 104། གཞན་དབང་རླུང་ནད་104། ཀུན་བརྟགས་གདོན་ནད་104། འོ་ཡོངས་གྲུབ་ཚད་ནད་ཟེར་དུས། ལྟར་སྣང་ཁྲག་ནད་ཟེར་དུས་མཆིན་པའི་ན་ཚ་དེ་ཚོ་ཟས་དང་པོ་ཁ་ལག་ཟ་དུས་ཁ་ལག་ཡག་པོ་ཟོས་པ་དང་སྤྱོད་ལམ་ཡག་པོ་བྱས་ན་དྲག་འགྲོ་གི་རེད། དེ་ནས་གཞན་དབང་རླུང་ནད། གཞན་དབང་རླུང་གི་ལས་དེ་དྲག་རེད། ད་དེ་ནས་ཡོངས་གྲུབ་ཚད་ཡིན་ན་ཚེ་འདི་གི་ན་ཚ་ཡིན་ན་ཨ་ནི་སྨན་ཟོས་ན་དྲག་འགྲོ་གི་རེད། ཡོངས་གྲུབ་ཚད་ནི། ཀུན་བརྟགས་གདོན་ནད་ཡིན་ན་ཡང་ཅིག་ག་རེ་ཟེར་དགོས། ཆོས་བྱེད་ཡ་དང་ཞབས་བརྟན་བྱེད་ཡ་དང་ཅིག་དེ་འདྲ་བྱེད་དགོས་ཀྱི་རེད། དེ་བྱེད་དུས་ནད་རིགས་404་ཚང་མ་བོད་སྨན་གྱིས་ཕན་དགོས་ཟེར། དེང་སང་ཨ་ལོ་པེ་ཐིག་ཡིན་ན་རེད། ཨ་ཡུར་ཝེ་དིག་ཡིན་ན་རེད། ཡུ་ན་ནི་ཡིན་ན་རེད། སི་ཏཱ་ཡིན་ན་རེད། ཚང་མས་ཀྱི་སྨན་ལུགས་ཚང་མས་ཀྱི་100%་ནས་100་དྲག་གི་ཡོད་ཟེར་གྱི་ཡོད་མ་རེད་དེ། ད་ཡིན་ན་རི་སར་ཆི་བྱས་པ་ནས་ག་རེ་མི་100་ཐམ་པ་ནས་མི་70་དེ་གང་ཅི་དྲག་གི་ཡོད་རེད། དཔེ་ཆ་བཞག་ན་ངས་ཀྱི་ཕན་གྱི་འདུག་ཟེར་དེ། ང་ཚོའི་གི་ཕོ་བ་ན་ཚ་ན་དེ་ད་ཕོ་བ་དང་པོ་ཕོ་བ་ན་ཡོང་དུས་ག་རེ་བྱེད་ཀྱི་རེད་ཟེར་ན་རེད་བ། ང་ཚོའི་ཕོ་བ་ན་བ་དེ། རྩ་བའི་ཕོ་བ་ན་ཡ་དེ་ལ་རིགས་མང་པོ་ཡོད་རེད། ཕོ་ནད་ནང་ལོགས་ལ་ཕོ་ནད་དབྱེ་བ་བརྒྱད་ཙམ་ཡོད་རེད། དེ་ནས་དེ་མར་བསྡུ་བྱས་ན་ད་ཕོ་ནད་དབྱེ་བ་བརྒྱད་ནང་ལ་དང་པོ་དེ་ང་ཚོ་བད་ཀན་རླན་ཟེར་གི་རེད། བད་ཀན་རླན་ཟེར་དེ་ག་རེ་བྱས་ན་རླན་ནད་འོག་དེ་ང་ཚོ་ནད་པ་དེ་འདྲ་ཟེར་གི་རེད། ཨོ་ང་འདི་རིང་ན་ཐེང་ཐེང་ཆེན་འདུག་ད་ག་རེ་ན་ཁ་ཤས་ཟེར་ན་ཨེམ་ཆི་ལགས་ང་སྙིང་ན་ཟེར། སྙིང་མ་རེད། དེ་དུས་བད་ཀན་རླན་ཟེར་དུས་འདི་བྱེད་དུས་ཨ་འདི་གེ་སི་ཊིག་བྱས་འདི་ཕོ་བ་དེ་གི་ད་ནད་གཞི་ང་ཚོ་ལ་མ་སོང་དེ་ཕར་སི་ཊི་སི་ཊེཇ་དེ་རེད། སེ་ཀེན་ཌི་དེ། མེ་དྲོད་ཉམས་པ་རེད། ད་མེ་དྲོད་ཉམས་ཟེར་དུས་ད་ང་ཁ་ལག་ཟས་དུས་ཡར་སྐྱུག་ཡོང་གི་འདུག་ཟེར་དང་ཡར་དགག་སྒྲིག་རྒྱག་ཡོང་གི་འདུག་ཟེར་དང་ད་དེ་འདྲ་མང་པོ་བྱུང་དུས་ད་དེ་ཕོ་ནད་རིམ་པ་གཉིས་པ་དེ་ཆགས་ཀྱི་རེད། ད་ཕོ་ནད་རིམ་པ་གསུམ་པ་དེ་ལྕགས་དྲེག་ཟེར་དུས་ང་ཚོ་གི་ནང་ལོགས་ལྕགས་ཀྱི་དྲེག་པ་ཆགས་པ་ནང་བཞིན་སོ་སོ་ཚལ་སླང་འདྲ་ཅན་རྟག་པར་མ་བཀྲུས་ན་དྲེག་པ་ཆགས། དེ་ནང་བཞིན་ཕོ་བ་ནང་ལོགས་ཕོ་སུལ་དེ་ཚོ་ནང་ཕོ་བའི་གི་སུལ་དེ་ཚོ་ལ་དྲེག་པ་ཆགས། ད་དེ་ཇེ་སྡུག་ཇེ་སྡུག་ཇེ་སྡུག་ཕྱིན་དུས་ཨ་ནི་ཕོ་བ་ནང་ལོགས་ལ་ད་ཕྱི་རྒྱལ་གྱི་ཨལ་སར་ཟེར་གི་འདུག་བ། འོ་དེ་བྱེད་དུས་ང་ཚོའི་བད་ཀན་སྨུག་པོ་ཟེར་གི་རེད། རྨ་གཏོང་ཨ་ནི་ཁྲག་འོ་དེ་ཚོ་བྱེད་དུས་བད་ད་ཐོག་མ་ན་ཡོང་བའི་སྐབས་ལ་བོད་སྨན་ཕན་པོ་ཞེ་དྲག་ཡོད་རེད། མེ་དྲོད་ཉམས་བསྡད་དུས་ཕན་པོ་ཞེ་དྲག་ཡོད་རེད། ད་བད་ཀན་སྨུག་པོ་ནད་ལ་སྨུག་པོ་རྣམ་འགྱུར་13་ཟེར་གི་རེད། 13་ཚང་མ་འདི་ད་གང་ཅིར་འདྲེས་ཏེ་ཡིན་ན་ད་གང་ཅིར་ཅིག་ཁྲག་སྐྱུག་ཡོང་གི་དང་ཁྲག་ཤེད་འགྲོ་གི་དེ་ཚོ་ཕན་པོ་ཞེ་དྲག་ཡོད་རེད། ཨ་ནི་དེ་ནས་མགོ་ན་ཡ་དེ་ཚོ་མེག་རེན་ན་ཚ་ཟེར་གི་རེད། ད་མགོ་ནད་ན་བསྡད་མཁན་མེག་རེན། ད་མེག་རེན་དེ་ཁག་གཉིས་ཡོང་གི་རེད། གཅིག་བུ་མོ་དེ་ཚོ་ཡིན་ན་ག་དུས་ཡིན་ན་ཟླ་མཚན་བརྒྱབ་ཡོང་བའི་སྐབས་ཐོག་ལ་མགོ་ན་ཡ་ད་ཞེ་མེར་ལོག་ཡ་དེ་ལས་སླ་པོ་ཕན་གོ། ཁོ་ཟླ་བ་རེ་ཧོར་མོན་ཆགས་ཡོད་རེད་བ། ང་ཚོ་ཡིན་ན་གཅིག་ག་དུས་ཡིན་ན་ཟླ་བ་གཅིག་ལ་དུས་གསུམ་བྱས་ན་ཕན་པོ་ཞེ་དྲག་རེད། ང་ལ་དཔེ་མི་སྲིད་ཕན་པོ་དེ་འདྲ་ཡོད། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་གྲུམ་བུ་དང་རྩ་དཀར་དང་འོ་དེ་ཚོ་རེད་ལ། ད་གང་ཅི་ན་ཚ་རྙིང་པ་ལ་བོད་པའི་སྨན་མཆོག་ཏུ་གྱུར་པ། ད་དེ་ནང་ན་ཅིག་གི་ཨ་ནི་ད་ཡ་མ་དང་ཆམ་པ་དང་ཅིག་ཚ་བ་འབར་བསྡད་ཀྱོག་ཚོ་དམིགས་བསལ་གྱི་ཚ་བ་དེ་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། བོད་སྨན་གྱི་ཕན་པོ་ཞེ་དྲག་ཡོད་རེད། དེ་ནས་ཅིག་སྐེད་པ་ན་བསྡད་མཁན་ཟེར་ད་དབང་པོ་དོན་སྣོད་ནང་ལོགས་ལ་མཁལ་མ་ལ་སྐྱོན་ཤོར་རེད་དེ་ཚོ་ལ་བོད་སྨན་ཕན་པོ་རེད། མཆེར་པ་ལ་སྐྱོན་ཤོར་རེད་ན་བོད་སྨན་ཕན་པོ་ཡོད་རེད། ཨ་ནི་དེ་ནས་མཆིན་པ། ད་མཆིན་པ་དེ་ཁག་མང་པོ་ཡོད་རེད། ང་ཚོའི་ནང་ལོགས་ལ་མཆིན་ནད་དབྱེ་བ་མང་པོ་ཡོད་རེད། དེ་ཡིན་ན་ད་ལྟ་ཆ་བཞག་ན་མཆིན་པ་ཆེན་པོ་ཆགས་བསྡད་མཁན། ཡང་མཆིན་པ་དེ་ཚིག་ཕལ་ཟེར་ན་ལི་ཝར་ཕེ་ཊི་ཟེར་གི་རེད། ད་དེ་ནས་ཡང་ག་རེ་ཟེར་དགོས་རེད། ད་ལི་ཝར་ནང་ལོགས་ལ་ཁྲག་ཡར་རྒྱུག་མ་གཏོགས་དྭངས་མ་ལེན་པའི་རྩ་དགུ་མཆིན་ལམ་གྱི་མཆིན་པའི་གནས་སུ་ཁྲག་རྒྱུག་ཁྲག་ལས་ཤ། ཤ་ལས་ཚིལ། རུས་པ་དེ་ཟེར་འོ་དེ་འདྲ་བྱས་ཏེ་དེ་ཚོ་རྒྱུག་མ་ཐུབ་བྱས་ན་ཨ་ནི་གཟུགས་པོ་ཟུངས་ཁྲག་བྱས་ནས་ཇེ་ཞན་འགྲོ་མཁན་འོ་དེ་ཚོ་ཚང་མ་ཕན་པོ་ཡོད་རེད། བུ་མོ་དེ་ཚོ་ཡིན་ན་ཟླ་མཚན་རྒྱབ་མ་ཐུབ་དུས་ཟླ་མཚན་ཡག་པོ་བབས་ཐུབ་ཡོད་དེ་བོད་སྨན་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་དེ་ནས་ཨེག་ནི་ཟེར་གི་རེད། ད་འདི་ཚོ་འབུར་རྡོག་ཐོན་ནས་བུ་མོ་ཚོ་ཟླ་མཚན་རྐྱེན་བྱས་ནས་འབུར་རྡོག་ཐོན་དེ་ལ་བོད་སྨན་ཕན་པོ་ཞེ་དྲག་ཡོད་རེད། ད་དེ་ནས་མེ་ནོ་ཕོ་སི། ང་ཚོའི་རླུང་ཚབས་ཟེར་གི་རེད། རླུང་ཚབས་གཅིག་གི་མཚན་ཉིད་ནི་མགོ་འཁོར་མགོ་ཡི་རུས་པ་གྲང་སེར་ཆེ། ལུས་ཀུན་དྲག་ཅིང་ཤ་མདངས་འཕར་དུ་ན་ཟེར་དུས་མགོ་འཁོར་ཡོང་ད་གཉིད་མ་ཁུག་པ་དང་འདི་ཚོ་ཚ་བོ་ཆགས་ཡོང་མང་པོ་རེད། འོ་དེ་ཚོ་ལ་ང་ཚོའི་བོད་སྨན་གྱི་ཁོ་དྲག་གི་དྲག་ད་དྲག་གི་མ་རེད། མེ་ནོ་ཕོ་སི་ཟེར་དེ་ག་རེ་རེད་ཟེར་ན། དང་པོ་བུ་མོ་ལོ་12་ས་ལ་བུ་སྣོད་དེ་ཆུང་ཆུང་ཡོད་རེད་བ། དེ་ནས་བུ་མོ་ཆེ་བོ་ཆགས་ཡོང་དུས་ཨ་ནི་ཟླ་མཚན་རྒྱག་དུས་ཁོ་བུ་སྣོད་དེ་རང་བཞིན་གྱིས་ཆེར་འགྲོ་གི་རེད། ད་དེ་ནས་ལོ་48 49་དང་ཁ་ཤས་ད་རྩ་བའི་ང་ཚོའི་ཚད་དེ་སྨན་གཞུང་ནང་ལོགས་ལ་ལོ་12་ནས་ལོ་50་བར་དུ་ཟླ་མཚན་དེ་བསྡད་དགོས་རེད། ཟླ་མཚན་ཆད་པའི་སྐབས་དུ་ལ་ཨ་ནི་ཁོ་བུ་སྣོད་དེ་ཆུང་རུ་ཆུང་རུ་ཆུང་རུ་ཡང་ཡང་བསྐྱར་སྐོར་ར་རྒྱབ་ང་ཚོ་ཟེར་གི་འདུག་འདུག་ཅེས་དེ་ནང་བཞིན་ན་ཆུང་ཆུང་བུ་མོ་ནང་ཆགས་དུས་ཁོ་ཟླ་མཚན་ག་རེ་ཟེར་རེད། བུ་སྣོད་དེ་ཆུང་ཆུང་ཆགས་པའི་རྐྱེན་བྱས་ནས་ཨ་ནི་གཟུགས་པོ་རྔུལ་ནག་རྒྱབ་ཡ་དང་གཟུགས་པོ་ཚ་བོ་ཆགས་ཡ་དང་གཉིད་མ་ཁུག་པ་དང་མཚམས་མཚམས་སྙིང་གཡུག་པ་དང་འོ་དེ་ཚོ་དེ་བུ་མོ་གི་གཉིད་ཁུག་ཐུབ་ཡ་དང་ཅིག་ཚ་བ་དེ་མོ་བཅག་ཐུབ་ཡ་ཡག་པོ་ཞེ་དྲག་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨེམ་ཆི་ལགས་ད་ད་ལྟ་ཨེམ་ཆི་ལགས་ད་འོ་ན་ལྡི་ལི་ལ་ཡ་ད་འདུག་བྱས་ནས་སྐུ་བཞུགས་གནང་ཡོད་རེད་བ་ལ། ད་ལྟ་བར་དུ་རྒྱལ་ས་ཅིག་ནང་ལ་བཞུགས་ཡོད་དུས་སྐབས་སུ་ཕ་ཡུལ་ལ་ཡང་རྒྱ་གར་ཁོ་རང་ཚོའི་གི་ངོས་ནས་ཡ་ཅིག་ཨ་ཡུར་ཝེ་དིག་དང་ད་མང་པོ་ཞིག་ཡོད་རེད་བ་ལ། ད་ཡིན་ན་ཡང་ཅིག་ང་རང་ཚོའི་བོད་པའི་གི་ད་ལྟ་གསོ་བ་རིག་པའི་གི་སྨན་གཞུང་རེད། ད་ཅིག་སྨན་རེད། དེ་གས་དེ་ལ་ཡ་ཅིག་དོ་སྣང་ཆེན་པོ་སྤྲད་དགོས་ཡ་དེ་རྒྱུ་མཚན་ག་རེ་ཆགས་ཡོད་རེད། ད་དེ་རྒྱ་གར་ཚོ་དོ་སྣང་ཞེ་དྲག་ཆེ་ཡོད་རེད། ད་བོད་པ་ད་བོད་པ་རེད། ང་རང་ཚོ་བོད་པའི་མི་དེ་བོད་པའི་སྨན་ལ་དོ་སྣང་ཡོད་མ་རེད་ཟེར་ངས་ལབ་ཐུབ་མ་རེད། ང་ཚོའི་ད་ལྟ་ནི་ཛམ་མུ་དིན་ཆ་བཞག་ན་ནད་པ་ཉི་མ་རེ་ལ་ནད་པ་300་ཟིན་དགོས་རེད། ནད་པ་300་དེའི་ནང་ལོགས་ལ་བོད་པ་1%་མ་གཏོགས་ཡོད་མ་རེད། རྩ་བའི་ན་ཚ་འདུག་ཅེས་བལྟས་ཡོང་དུས་ང་ཚོ་བོད་སྨན་དེ་དོ་སྣང་དེ་རྒྱ་གར་དང་ཕྱི་རྒྱལ་མི་རིགས་དེ་ཡག་ག་ཡོད་རེད། ཞོགས་ཀའི་སྨན་དེ་ཏག་ཏག་མཆོད་ཀྱི་རེད། ཉིན་གུང་སྨན་དེ་ཏག་ཏག་མཆོད་རེད། དགོང་དག་སྨན་ཏག་ཏག་མཆོད་ཀྱི་རེད། སྨན་དེ་ཚོ་དུས་ཚོད་ཏག་ཏག་ཟིན་ཡང་ང་རང་ཚོའི་བོད་པ་དེ་ཚོ་འོ་དེ་རིང་རྗེས་སུ་ཨའུ་ཙམ་གྱིར་ད་ཞོགས་ཀའི་ཆུ་ཚོད་10་པ་11་ཟ་དགོས། ད་དེ་རིང་སྨན་སང་ཉིན་ཟ་དགོས་བྱས་དུས་ལྟས་ས་གར་ཟ་དགོས། ད་སྒྱིད་ལུག་ངན་པོ་ཟེར་དགོས་རེད། གང་ཁོ་དོ་སྣང་བྱས་ན་ཆ་ཛ་དྲག་ཡོད་དུས་མ་གཏོགས་ཞེ་དྲག་མ་ཟེར་དུས་ཡང་ལྟས་ཕན་ཐོགས། ཁོ་ཚོ་དེ་རིང་ཟླ་བ་གཅིག་སྨན་དེ་རིང་ཏ་རིག་22་ཉིན་ལ་སྨན་སྤྲད་ན་རྗེས་མ་སྤྱི་ཟླ་4་པའི་ཏ་རིག་22་ཏག་ཏག་འབྱོར་གྱི་རེད། ང་རང་ཚོ་ཉི་མ་དྲག་སོང་ན་ཉི་མ་10་ཙམ་གཡུག་བཞག་གི་རེད། ཡང་ལོག་བརྒྱབ་ན་ཨེམ་ཆི་ལགས་ང་ལོག་བརྒྱབ་སོང་ག་རེ་ཟེར། འོ་རྒྱ་གར་ཚོ་དུས་ཆེན་རྒྱ་གར་ད་ལྟ་སྨན་ཟ་མཁན་1980་གྱ་གྲངས་ཀྱི་ས་དེ་ངས་ད་དུང་སྨན་ཟ་བསྡད་ཡོད་རེད། ད་ཁྱེད་རང་མཁྱེན་གྱི་ལོ་35་36་འགྲོ་རེད། བོད་སྨན་ཟ་གི་ཡོད་ཟེར། བོད་སྨན་ཟས་ན་ན་ཚ་ག་གེ་ཡོང་མ་སོང་། ང་སྨན་ཁང་ཆེ་ས་པད་གཅིག་ག་འགྲོ་དགོས་བྱུང་མ་སོང་ཟེར། སྔས་མ་ང་ན་ཚ་ད་དཔེ་ཆ་བཞག་པུས་མོ་ན་གི་ཡོད། ཚིགས་གཞི་ན་གི་ཡོད། ཁྲག་ཤེད་ཡོད། དེ་ཚོ་ད་དེང་སང་གས་སྐྱོང་ས་མི་འདུག་ཟེར། དེ་འདྲ་ཁྱབ་བསྒྲགས་ཕྱིན་ནས་ང་རང་ཚོ་ད་ད་ལྟ་བོད་ཀྱི་གསོ་བ་རིག་པ་དེ་དང་བོད་སྨན་དེ་གི་སྐད་གྲགས་འཛམ་བུ་གླིང་ལ་སྐད་གྲགས་ཡོད་རེད། དེ་བྱེད་དུས་ངས་ད་གིན་གོང་དུ་ཞུས་པ་ནང་བཞིན་མི་ཆེན་པོ་མཐོ་པོ་མི་ནི་སི་ཊར་དང་མཐོ་པོ་ཡོང་གི་རེད། ད་ཡང་སྐྱོ་པོ་སྐྱོ་པོ་དངོས་གནས་དྲང་གནས་ཀྱི་ཅིག་ད་ག་རེ་ཟེར་དགོས་རེད། དེ་འདྲ་ཡོང་གི་རེད། ཁོ་མི་མཐོ་དམན་བར་གསུམ་ཡོང་གི་རེད། དེ་ད་གིན་ངས་གོང་དུ་ཞུས་པ་ནང་གཞུང་ཚབ་ཕྱི་རྒྱལ་ཁག་གི་གཞུང་ཚབ་དེ་ཚོ་ཕལ་ཆེར་ཡོང་གི་རེད། ང་ཚོའི་འཁྲིས་ལ་ཨ་རིའི་གཞུང་ཚབ་ཡོང་གི་རེད། ཁེ་ན་ཌའི་གཞུང་ཚབ་ཡོང་གི་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ར་ཤི་ཡན་མང་པོ་ཡོང་གི་རེད། ཀ་ཛ་ཁི་སི་ཐན་ཡོང་གི་རེད། ཨ་ནི་ཨུ་ཛ་བེ་ཀི་སི་ཐན་ཡོང་གི་རེད། ད་དེ་ནས་མི་ཌལ་ཨིསི་ཀའི་ད་ལྟ་ཁོང་ཚོ་ཡོང་གི་རེད། འོ་དེ་བྱས་ཏེ་ད་གང་ཅི་རྒྱལ་ཁབ་ཚང་མས་ག་ད་དེ་ནས་ང་ཚོ་ཨེ་ཤེ་ཡ་ནང་ལོགས་ཚོ་ཚང་མ་ཡོང་གི་རེད། འོ་རྒྱ་གར་གྱི་མི་ཆེ་ཆུང་མང་པོ་ཚང་མ་བལྟས་ནས་ཨ་ནི་དེ་བྱས་དུས་ཨ་ནི་ང་རང་ཚོ་གི་སྤྱིར་ཨ་ནི་བོད་ཀྱི་གསོ་བ་རིག་པ་དེ་གི་ཨ་ནི་མི་གཟུགས་པོར་ད་ཕན་ཐོགས་ཡོང་ཡ་དང་ན་བསྡད་པ་གི་དངོས་གནས་དྲང་གནས་ད་ཉམ་ཐག་པའི་ནད་པ་ལ་ཕན་ཐོགས་ཡོད་རེད། གཉིས་ནས་དེའི་ཞོར་ལ་ཨ་ནི་བོད་ཀྱི་གསོ་བ་རིག་པ་དེ་གི་ཨ་ནི་བོད་པའི་གི་རིག་གཞུང་ཨ་ནི་བོད་པའི་གི་ད་ཅིག་གོམས་གཤིས་དང་བོད་སྨན་ཟེར་དུས་དེར་ད་བོད་སྨན་དེ་ག་རེ་ཟེར་ན། རྒྱ་གར་གཞུང་གིས་དེང་སང་ཨ་ཡུཤ་ནང་ལོགས་ང་ཚོ་རེ་ཇི་སི་ཊར་བྱས་ཨ་ཡུཤ་བྱས་ནས་སྨན་རྩིས་ཁང་གི་སྨན་པ་ཚང་མ་ཨ་ཡུཤ་ནང་ལོགས་དེབ་སྐྱེལ་ཡོད་རེད་བ། ཨེམ་ཆི་ལགས་ད་ལྟ་གསུངས་པ་ནང་བཞིན་རེད། ད་ད་ལྟ་སྨན་རྩིས་ཁང་ཅིག་རྒྱ་གར་ཨ་ཡུཤ་ནང་དུ་དེབ་སྐྱེལ་ཆགས་བྱས་ནས་ད་ངོས་འཛིན་ཡོད་ཆགས་ཡོད་གསུངས་རེད་ལ། སྔོན་མ་འདྲ་བོ་བྱས་ན་ད་སྨན་རྩིས་ཁང་གི་ད་ལྟ་ད་ཅིག་གསོ་བ་རིག་པའི་གི་ སྨན་གཞུང་ཐོག་ལ་ཡ་སློབ་གཉེར་གནང་ཡ་ཡིན་པ་ན་འཛུལ་མཁན་ཡིན་པ་ན་འཛུལ་ཆོག་ཆོག་བྱས། ཨ་ནི་ཅིག་རྗེས་མ་ཅིག་དེ་ནས་སྨན་པ་ཞིག་ཐོན་སོང་བ་ཡིན་ན་ཡང་ཅིག་སྨན་རྩིས་ཁང་ནང་ལ་ཡ་ཞབས་ཕྱི་ཞུ་ཆོག་ཆོག་ཅིག་མདུན་ལམ་ཅིག་ཡོད་པ་རེད་ལ། ད་ཡིན་ནའི་ད་ད་ལྟའི་ཆ་ལ་ཡ་ད་ཅིག་སྨན་པ་ཐོན་མཁན་མང་དྲགས་བྱས་ནས་ད་ཅིག་སྨན་རྩིས་ཁང་གི་ངོས་ནས་དངོས་སུ་འདུག་བྱས་ནས་ད་ཅིག་སྨན་རྩིས་ཁང་ལ་ཡ་བསྐོ་བཞག་གནང་ཡ་ད་ཨེ་འདྲ་གནང་གི་ཡོད་མ་རེད་ལ། དེ་འདྲ་འདུག་གོ་སོང་མ་འོངས་པ་ལ་ཡ་ད་ད་ལྟ་སྨན་རྩིས་ཁང་ནས་མང་པོ་ཅིག་ཐོན་ཡོང་གི་ཡོད་རེད་ལ། ཨེམ་ཆི་གསར་པ་ཁོ་རང་ཚོ་ལ་མདུན་ལམ་འདྲ་བོ་ཅིག་ག་རེ་ཟེར་གི་འདུག་ད་དེ་འདི་རེད། ད་བར་དུ་སྨན་རྩིས་ཁང་ལ་ཐོན་མཁན་ཅིག་གིས་ད་ལྟ་ང་ཚོ་རྡ་རམ་ས་ལ་ན་ད་ཕལ་ཆེར་400་500་བྱུང་བ་གིས་ཚང་མ་ལ་སྨན་རྩིས་ཁང་གི་ཕྱག་ལས་སྤྲོད་ཐུབ་པ་བྱུང་ཡོད་རེད་པ། འཛམ་བུ་གླིང་གི་ཡུ་ནི་ཝར་སི་ཊི་དང་ཡུ་ནི་ཝར་སི་ཊི་སློབ་གྲྭ་ཐོན་ནས་ཡུ་ནི་ཝར་སི་ཊི་ད་ག་རང་གི་ལས་ཀ་སྤྲད་མཁན་ཟེར་ག་རན་ཊི་ཡོད་མ་རེད་པ། དེ་སྨན་གཅིག་པོ་མ་རེད། སློབ་གྲྭ་ཐོན་མཁན་ཚང་མ་ཡུ་ནི་ཝར་སི་ཊི་ཚང་མ་ད་ག་རེད་པ། ད་ཕྱིས་སུ་ང་ཚོ་ཨ་ཡུཤ་ནང་ལ་ཡོད་དུས་སྨན་རྩིས་ཁང་གི་ནང་ལོགས་ལ་རྐུབ་བཀྱག་སྟོང་པ་དང་སིཊ་སྟོང་པ་ཡོད་ན་ཁོ་ག་ཚོད་ཡོད་ན་དེ་བཅུག་དགོས་རེད། དེ་སིཊ་སྟོང་པ་མེད་ན་ང་ཚོ་གི་ད་ག་རེ་ཟེར་དགོས་རེད། ཚང་མ་ལས་ཀ་སྤྲད་ཐུབ་ཡས་དེ་ཁག་པོ་ཡོད་རེད་བ། ད་མ་འོངས་པ་མདུན་ལམ་ཟེར་ཡས་དེ་གི་སྐད་ཆ་དེ་བཤད་ཡོང་དུས་རྒན་པ་འགྲོ་གིན་འགྲོ་གིན་གཞོན་པ་མཐུད་རྒྱབ་ཡོང་དུས་དེ་ཁོ་ལུགས་སྲོལ་རེད། ཡིན་གཅིག་མིན་གཅིག་དེ་རིང་ཐོག་ནས་སང་ཉིན་ལས་ཀ་མ་སྤྲད་ན་ཁོ་ལོ་གཅིག་གཞུག་གུ་ལ་སྤུ་གུ་10་ཙམ་སློབ་གྲྭ་ཐོན་ག་རེ་ཟེར་དེའི་ནང་ལ་ལས་ཀ་ད་གོ་རིམ་བྱས་ནས་ད་ལྟ་འདྲ་ན་ང་ཚོས་བེ་ཆི་20་དང་21་21་ད་ལོ་ཐོན་པ་རེད། ད་ལྟ་ཨིན་ཊརན་ཤིབ་འགྲོ་བཞིན་པ་རེད། ད་ཁོང་ཚོ་ལ་ང་ཚོས་མ་སྨན་རྩིས་ཁང་ག་རེ་བྱས་ནས་ཆགས་ཡོད་སྐོར་ཟེར་ན། ད་ནི་ཆ་ལ་ང་ཚོའི་གི་ཕྱག་ལས་མེད། མེད་པའི་རྒྱུ་མཚན་དེ་ཚང་མར་སྤྲད་པ་ན་གླ་ཆ་དེ་ནང་བཞིན་སྤྲད་ཀྱི་རེད་བ། གླ་ཆ་དེ་ནང་བཞིན་སྤྲད་ཡ་ལ་ཨ་ནི་ང་ཚོའི་གི་རྒྱ་གར་གཞུང་གི་རོགས་རམ་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་ཀྱིས་ང་ཚོ་ལ་དམིགས་བསལ་གྱི་ད་དེ་ཚོ་ལ་སྤྲད་སའི་རོགས་རམ་གང་ཡང་ཡོད་མ་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་གང་ཡང་མེད་དུས་སྨན་རྩིས་ཁང་རང་ནང་གི་ཨ་ནི་སྨན་རྩིས་ཁང་གི་མི་ད་སྨན་པ་རྒན་པ་སྔ་མ་གོང་མ་ནས་ཟེར་ད་སྨན་རྩིས་ཁང་སྨན་ལས་400་ཙམ་ཅིག་དཀའ་ལས་བརྒྱབ་ནས་ཨ་ནི་དེའི་གི་ནང་ལོགས་ལ་ད་རང་ཁ་རང་གསོ་བྱས་ནས་བསྡད་དགོས་རེད་བ། ད་རང་ཁ་རང་གསོ་བྱེད་པའི་བསྡད་པའི་སྐབས་ལ་ག་རེ་ཡོད་རེད། ཨ་ནི་ང་ཚོའི་གི་སློབ་གྲྭ་འགྲོ་མཁན་ཚང་མ་མཐོ་སློབ་དང་སློབ་གྲྭ་ཚང་མ་ལ་སྨན་ཆད་ཆག་སྤྲད་དགོས་རེད་བ། ཨ་ནི་དེ་ནས་ད་ལོ་ངོ་70་ཟིན་པ་དང་སྨན་སྦྱིན་སྤྲད་དགོས་རེད། ད་ཆད་ཆག་ཡོང་སྲིད་ཀྱི་རེད། ད་དེ་ཨ་ནི་དེ་ནས་གྲྭ་བཙུན་དེ་ཚོ་ལ་ཆད་ཆག་འགྲོ་དགོས་རེད་བ། འོ་ད་དེ་ནས་ཉམ་ཐག་ལ་ཆད་ཆག་འགྲོ་དུས་སྨན་སྦྱིན་ཁོ་རང་རང་ལ་ལོ་རེ་རེ་ལ་ཀ་རོར་3་ཙམ་ཕལ་ཆེར་3་ལྷག་ཙམ་འགྲོ་གི་ཡོད། ད་ང་དེ་འོ་དེ་ལྷག་ཙམ་འགྲོ་དུས་ད་དེ་ཚང་མ་ཡོང་ས་ཡོད་མ་རེད། ད་སྨན་ལས་ཚོ་དཀའ་ལས་རྒྱག་སྨན་དེ་ཁག་པོ་ཞེ་དྲག་ཡོད་རེད། དབྱར་འདབ་སོགས་སྨན་པའི་ཚོང་འདུས་ཡིན། སྲིད་ས་ར་སྨན་པའི་ཇག་པ་ཡིན་ཟེར་ཏེ་དབྱར་ཁ་སྨན་པའི་ཚོང་འདུས་ཟེར། སྨན་པ་ཚང་མ་དབྱར་ཁ་ཆུ་དང་ཆར་པའི་ནང་ལོགས་འགྲོ་ནས་རི་སྒང་རྩྭ་དེ་བཀོག་དགོས་ཀྱི་རེད། རི་སྒང་རྩྭ་མ་གཏོགས་ཐང་ལ་སྐྱེས་བསྡད་པ་དེ་གི་སྨན་དེ་ཚོ་གི་ནད་པ་ཕན་གྱི་མ་རེད། ད་ད་ག་རང་ལ་གཏུབ། ད་ག་རང་ལ་གཙང་མ་བཟོས། ཆུ་གྲང་མོ་ནང་ལ་ཁྲུས་སྐམ། ཨ་ནི་ཁྱེར་དགོས་ཀྱི་རེད་པ། ཁྱེར་ཡ་ལ་ག་རེ་དགོས་ཀྱི་རེད་ཟེར་ན། དང་པོ་གཏོགས་ཆོག་པ་གི་ཡིག་ཆ་གཅིག་ལེན་དགོས་རེད། ད་དེ་ནས་མར་ཁྱེར་ཆོག་པ་གི་ཊེན་སི་པོར་ཊི་པར་མིཊ་ལེན་དགོས། འོ་དེར་བྱས་ཏེ་དཀའ་ལས་ཞེ་དྲག་བརྒྱབ་ནས་ཨ་ནི་ད་ཡིན་ན་དཀའ་ལས་ལ་མ་འཛེམ་བྱས་ཏེ་སྨན་པ་ཚང་མ་གི་དེ་ལས་ཀ་བྱེད་དགོས་རེད། སྤུ་གུ་དེ་ཚོ་ཆ་བཞག་ན་སྨན་དེ་ཚོ་རི་སྒང་ལ་འགྲོ་ནས་སྨན་ངོ་སྤྲོད་བྱེད་མ་གཏོགས་ད་ག་སེ་དེབ་སྒང་ལ་འདི་འདི་རེད་ད་པར་བསྟན་འདིར་ཟེར་ད་རྒྱ་གི་རི་སྒང་འགྲོ་དུས་ཁོ་གཉིས་འདྲ་གི་ཡོད་མ་རེད། ག་རེ་ཟེར་ན་རི་མཐོ་ས་ལ་སྐྱེ་མཁན་ཁ་ཤས་ཆེ་ཙམ་འོ་དེ་བྱེད་དུས་ཁོ་ང་ཚོའི་ལག་ལེན་གཞུང་ལུགས་དང་ལག་ལེན་གཉིས་ཟུང་འབྲེལ་སྒང་འགྲོ་དུས་གཞུང་ལུགས་དེ་སྦྱང་བ་བྱས། ལག་ལེན་དེ་དམར་ཁྲིད་སྒང་དེ་འགྲོ་དགོས་ཀྱི་རེད་བ། ད་ད་ལྟ་ཉམས་གསོ་སྐབས་ལ་ང་ཚོའི་གི་རྩ་ལྟ། ཁྱབ་བདག་ལྟ་དེ་བྱས། ཨ་ནི་ལག་ལེན་དམར་ཁྲིད་སྒང་བྱས། ཨ་ནི་གཞུང་ལུགས་སྦྱང་བསྡད་ཀྱོག་ད་ལོ་5་གི་ཐེ་རི་སྦྱང་བསྡད་ཀྱོག་ད་ང་ཚོ་ཐེ་རི་ས་རྒྱུད་སྦྱང་བསྡད་ཀྱོག་དེ་ཨ་ནི་སྤུ་གུ་ཚོ་དེ་ཡང་བསྐྱར་དེ་བྱས་ནས་ཨ་ནི་རྒྱུན་འཛིན་བྱས་ནས་དེ་འདྲ་བྱས་ནས་ཡར་རྒྱས་འགྲོ་དགོས་རེད་བ། འོ་ཁོང་ཚོ་ལ་ཅིག་ད་ལྟ་རང་དེ་རིང་སང་ཉིན་ལས་ཀ་མེད་ན་གཞུག་གུ་ལས་ཀ་མེད་པ་དེ་འདྲ་གལ་ཆེ་གི་མ་རེད། དཔེ་ཆ་བཞག་ན་སྨན་རྩིས་ཁང་གི་སྒྲིག་གཞི་ནང་ལོགས་ལ་ལས་བྱེད་ཚོ་ལོ་60་ལ་རྒས་ཡོལ་འགྲོ་དགོས་རེད་བ། སྨན་པ་ཚོ་ལོ་65་རེད། དེ་སྨན་པ་ཚང་མ་རྒས་ཡ་མེད་པ་མ་རེད། ལོ་65། ད་ང་འདྲ་ད་ལོ་ལོ་60་ད་60་ཟིན་དགོས་རེད། ད་ལོ་5་ཡི་གཞུག་གུ་ང་རྒས་ཡོལ་འགྲོ་དགོས་རེད་བ། དེའི་གཞུག་གུ་རྒས་ཡོལ་འགྲོ་གི་འགྲོ་གི་སྤུ་གུ་ཚང་མ་མཐུད་རྒྱག་དགོས་མ་གཏོགས་ད་ལྟ་ཡོད་དེ་ངས་དེ་དཔེ་མི་ཚེ་ཁོ་རང་བསྡད་ཀྱི་རེད་ཟེར་ཡོང་གི་མ་རེད་བ། འཛམ་བུ་གླིང་ཚང་མ་ལ་དེ་ཁོ་ལུགས་སྲོལ་རེད། ཡུ་ནི་ཝར་སི་ཊི་ཐོན་མཁན་ཚང་མ་ལ་མཐུད་རྒྱག་དགོས་རྒྱག་དགོས་རྒྱག་དགོས། འཛམ་བུ་གླིང་ཚང་མའི་ལུགས་སྲོལ་མ་གཏོགས་དེ་ཆགས་ཀྱི་རེད་བ། སྤྱིར་བཏང་ང་ཚོ་ད་ལྟའི་བོད་པའི་སྤྱི་ཚོགས་ནང་གི་ད་ན་ཚ་ཆེན་པོ་རེད་བ་ལ། ན་ཚ་ནང་ལ་ཉེན་ཁ་ཚ་ཤོས་འདྲ་བོ་ཞིག་ག་རེ་ཟེར། བོད་པའི་ནང་ལོགས་ལ་ད་ང་ཚོ་ལྷོ་ཕྱོགས་གཞིས་ཆགས་དང་ཚོ་ཕལ་ཆེར་ལ་གཅིན་སྙི་དེ་མང་པོ་རེད། ད་དེ་ང་རང་ཚོ་ག་རེ་འདྲ་བྱས་ན་ཤ་ཟས་ནས་ངོས་ནས་ག་རེ་ཧེ་པ་ཊའི་ཊི་དེ་ཚོ་མང་པོ་འདུག་བ། ཨ་ནི་དེ་ནས་དམིགས་བསལ་གྱི་ང་རང་ཚོ་ཟས་སྤྱོད་ག་རེ་འགྲིག་གི་མེད་ན་ང་ཚོ་ཊི་བི་དེ་ན་མཁན་མང་པོ་གློ་གཅོང་ན་མཁན་མང་པོ་འདུག་བ། དེ་ང་ཚོ་འཚོ་བཅུད་མ་འདང་ཡིན་ན་རེད། ང་ད་ལྟ་ཅིག་དམག་སྒར་ནང་ལོགས་དེ་ཚོ་ལ་ མཚམས་མཚམས་ནད་པ་ལྟ་ག་འགྲོ་གི་ཡོད། དེ་དུས་ཟེར་གི་རེད། ཁྱེད་རང་ཚོ་ད་ལྟ་འདི་ད་ང་ཚོའི་དྭང་སློབ་ཡོད་རེད་བ། མ་གར་འོ་དེ་ནང་ལོགས་ལ་གཞོན་གཞོན་ཚོ་ཚོ་ཊི་བི་ནང་ལོགས་ཊི་བི་ན་མཁན་མང་པོ་ཞེ་པོ་འདུག་ཁྱེད་ཚོ་བོད་པ་ག་རེ་འགྲིག་གི་ཡོད་མ་རེད་ཟེར་གི་འདུག་བ། ད་དེ་ང་རང་ཚོ་གི་ཅིག་འཚོ་བཅུད་ཅིག་མ་འདང་ཅིག་ག་རེ་འདྲ་ཞིག་འགྲིག་གི་མ་དེ་མ་གཏོགས་གཞན་ཟ་ཡ་རྒྱ་གར་ཟ་ཡ་དང་ང་ཚོ་ཟ་ཡ་དེ་འདི་ས་ཆ་ཀུན་གཅིག་པ་རེད། སྔོ་ཚལ་ནི་གཅིག་པ་རེད། ཚང་མ་གཅིག་པ་རེད། ང་རང་ཚོས་ཅིག་ཏོག་ཙམ་བསྟེན་སྟངས་ཤིག་འགྲིག་དགོས་ས་མ་རེད་བསམ་གི། ད་དེ་བསྟེན་སྟངས་ངས་འདི་རེད་དང་འདི་རེད་ཟེར་དམིགས་བསལ་ཞུ་ཡ་མེད། ཨ་ནི་རྒན་གོག་ཚོ་ག་རེ་ཟེར་དགོས་རེད། ཚིགས་གཞི་ན་བསྡད་མཁན་མང་པོ་ཡོད་རེད་པ། ད་ང་ཚོ་རྒན་གོག་ཚོ་ཚིགས་གཞི་ན་ཡོད་དེ་མང་ཆེ་བ་དེ་དགོན་པ་དང་དེ་ཚོ་སྐོར་ར་འདྲ་ཅིག་དང་འགྲོ་དགོས་རེད། ད་གཞན་ང་ཚོ་གི་ཅིག་ལུས་རྩལ་དེ་ཚོ་ཁྱོན་རྩེ་དགོས་མ་རེད་པ། ང་ཚོ་གི་སྨན་གཞུང་ནང་ལ་དབུགས་སྦྱོང་ཡོད་རེད་ཚང་མ། དབུགས་སྦྱོང་དེ་ཚོ་བཏང་ཅིག་ལུས་རྩལ་ཚོ་ཡག་པོ་སོང་ཁོ་རྩ་ལམ་དེ་ཚོ་བྱང་འགྲོ་གི་རེད་པ། སྒོམ་རྒྱབ་པ་དང་དེར་སྐྱིལ་ཀྲུང་རྒྱག་གི་བྱས་བསྡད་དུས་ཨ་ནི་ཁོ་རྩ་དེ་ག་ལེ་ག་ལེ་ག་ལེ་འཁུམ་འགྲོ་གི་རེད་པ། ཡར་ལོ་རྒས་ནས་ལོ་50་བར་དུ་ང་ཚོ་འདི་འདྲ་རེད། 50་ནས་མར་ཕྱིན་ན་མར་འགྲོ་ཡས་མ་གཏོགས་ཡར་གཟུགས་པོ་དེ་ཡོང་གི་མ་རེད་པ། འབྱུང་བ་དེ་མར་རྒུད་འགྲོ་དུས་ན་ཚ་བྱུང་དུས་དྲག་ཁག་ཁག་ཡོད་རེད་པ། གཞོན་གཞོན་སྐབས་ལ་ཡར་ཁོ་ལུས་ཟུངས་ཡར་རྒྱས་ཡོང་བའི་སྐབས་ཐོག་ལ་སྨན་ཟས་ད་རེད། ན་ཚ་དེ་ཚོ་ཉུང་བ་བྱས་སྨན་ཟས་ན་མགྱོགས་པོ་དྲག་དགོས་རེད། རྒས་ཚར་དུས་ཁོ་དེ་ཡོང་ཚེ་ད་ལྟ་ཕྱི་རྒྱལ་ལུགས་སྲོལ་ཀལ་ཤམ་ཉུང་པོ་ཆགས་རེད། ཀལ་ཤམ་ཟེར་དུས་རུས་པའི་གི་འཚོ་བཅུད་དེ་རེད་པ། རུས་པའི་འཚོ་བཅུད་ཉུང་ཉུང་ཆགས་དུས་ཨ་ནི་གྲུམ་བུ་དང་ཚིགས་གཞི་དང་ད་དེ་ཚོ་མང་པོ་ཡོད་རེད། ཨ་ནི་དེང་སང་ང་ཚོ་བོད་པའི་ནང་ལོགས་ལ་ཁྲག་ཤེད་དེ་མང་པོ་འདུག་ད་གཅིན་སྙི་དེ་མང་པོ་འདུག་བ། ཨ་ནི་དེ་ནས་ད་གཞན་པ་ཕོ་བ་ན་ཚ་དེ་ད་བོད་པ་ཕལ་ཆེར་ན་གི་རེད། ད་ཇ་དཀར་པོ་འཐུང་གི་རེད། ཤ་འཐུང་གི་རེད། སི་པན་ཟ་གི་རེད། འོ་དེ་རེད་བྱེད་དུས་ཏོག་ཙམ་ང་རང་ཚོ་གི་ཟས་སྤྱོད་དེ་ཚོ་ཏོག་ཙམ་འགྲིག་གི་མ་རེད་བསམ་གི། ཨེམ་ཆི་ལགས་སྤྱིར་བཏང་གི་ད་ཅིག་སྨན་པ་ཅིག་ཡིན་པའི་ཆ་ནས་ར་ལ་ཨ་ནི་ཅིག་ནད་གཞི་དེ་ལ་ག་དུས་ན་ད་བཅོས་ཐབས་གནང་དེ་ཡིན་ཟེར་ར། ཨ་ནི་ཅིག་ཨེམ་ཆི་ལགས་ཀྱིས་ད་བཅོས་ཐབས་གནང་བའི་སྐབས་སུ་གཙོ་བོ་འདྲ་བོ་ཅིག་ཕྱག་བཞེས་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ཅིག་ད་ཅི་ངས་ཨེམ་ཆི་ལགས་གོང་དུ་གསུངས་པ་ནང་བཞིན་རེད། ཡང་ཟས་སྤྱོད་ཀྱི་ཐོག་ནས་སློབ་གསོ་སྐྱོན་ཡ་རེད། ཁ་ཤས་ཡང་སྨན་གྱི་ཐོག་ནས་སློབ་གསོ་སྐྱོན་ཡ་རེད། ཁ་ཤས་ཡང་སྨན་སྤྲད་བྱས་ནས་ར་ལ། ཁ་ཤས་ལ་ཡང་ཅིག་ལྕེ་བརྡར་ཨ་ནི་མེ་བརྒྱབ་ཁ་བརྒྱབ་ཨ་ནི་ཅིག་ཁྲག་རྒྱག་བྱས་ཡ་དང་ར། ཨེམ་ཆི་ལགས་ཀྱིས་བཅོས་ཐབས་གཙོ་བོ་འདྲ་བོ་ཅིག་ག་རེ་གནང་གི། ད་ང་ད་ལྟ་རྒྱ་གར་ནང་ལོགས་ལ་རྩ་བའི་ང་ཚོས་ད་ལྟ་ནི་ཛམ་མི་དིན་ལ་གཙོ་བོ་སྨན་དེ་སྤྲད་དགོས་ཀྱི་རེད། ད་བཅོས་ཐབས་ཟེར་དེ་མེ་བརྒྱབ་ཡ་དང་དེ་ཚོ་དེ་མེ་དེ་ལྡི་ལི་དེ་ཚོ་ཚ་ཚད་ཀྱི་རང་བཞིན་བྱས་ནས་མེ་འདྲ་ཞིག་བརྒྱབ་ན་ཁོ་ལ་ཆུ་ཁོལ་ཐོན་གྱི་རེད་བ། ལྡི་ལི་གནམ་གཤིས་ཚ་བོ་རེད་བ། རྔུལ་ནག་བརྒྱབ་རྔུལ་ནག་བརྒྱབ་ན་རྨ་དེ་འབད་ན་ཉེན་ཁ་ཚ་པོ་ཆགས་ཀྱི་རེད་བ། ད་དགུན་ཁ་འདྲ་བྱས་ན་ངས་མཚམས་མཚམས་བྱེད་དགོས་མ་གཏོགས་དབྱར་ཁ་ཞེ་དྲག་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་ང་ཚོ་ཡང་མཚམས་མཚམས་རྩ་དཀར་ནང་བསྡད་དུས་ཅིག་གཟུགས་པོ་དེ་ཚོ་ཡར་མར་ཅིག་མཉེ་ཡ་དང་མ་སཱཇ་དང་དེ་འདྲ་བྱེད་དགོས་རེད་ང་ཚོས། ཨ་ནི་གཙོ་བོ་དེ་སྨན་རང་བྱེད་དགོས་རེད། ལྕེ་དེ་ད་སྔན་མ་ང་ཚོའི་བོད་པའི་སྨན་གཞུང་ལྕེ་དེ་བོད་ལ་ས་ཆ་གྲང་མོ་རེད་བ། འོ་དེ་ཟླ་བ་12་ནང་ལོགས་ལ་ག་དུས་མེ་བརྒྱབ་ན་ཁོ་གས་སྐྱོན་གྱི་མ་རེད། མེ་བརྒྱབ་ན་གཟུགས་པོ་མང་པོ་འཁྲུ་ཡ་ཡོད་མ་རེད། ཁྲག་བརྒྱབ་པ་ཡིན་ན་ཞོ་བསྙལ་བ་ནང་བཞིན་ལྷོད་ལྷོད་བསྡད་གི་མེ་ཤུལ་ལ་ཡང་གོམ་པ་བརྒྱབ་ཆོག་གི་རེད། དེ་ཡིན་ན་གཟུགས་པོ་བཀྲུ་མ་ཆོག་དེ་འདྲ་དུ་བོད་ལ་གཟུགས་པོ་ལམ་སང་བཀྲུ་གི་མ་རེད་བ། དཔེ་ཆ་བོད་མ་གི་ཧི་མ་ལ་ཡ་རི་ཇན་ཚང་མ་དེ་རིང་ཆེན་ད་ལྟ་ལམ་སང་ཁོ་གནམ་གཤིས་གྲང་མོ་རེད་བ། ལྡི་ལི་དེ་ཚོ་ཆ་བཞག་ན་དབྱར་ཁ་ཚ་ཚད་45་སོང་དུས་ཞོགས་ཀས་གཟུགས་པོ་གཅིག་དང་དགུང་ཐང་གཟུགས་པོ་གཅིག་མ་བཀྲུས་ན་ཐབས་ཤེས་ཡོང་དུས་དེ་ཆེད་དུ་ཡུལ་ལུགས་སྦྱར་ཏེ་གང་ལ་འཚམ་པའི་བཅོས་སུ་ཡུལ་དང་ལུང་པའི་ལུགས་སྲོལ་བསྟེན་ནས་བཅོས་ཐབས་བྱེད་དགོས་ཟེར་ང་ཚོའི་སྨན་གཞུང་ནང་གསུངས་ཡོད་རེད་བ། དེ་ནང་བཞིན་བྱས་ནས་ལུང་པ་སོ་སོ་ལ་འདྲ་མ་འདྲ། དཔེ་ཆ་བཞག་ན་ཧི་མ་ལ་ཡ་གི་ན་ཚ་དེ་ལྡི་ལི་དང་ས་མཐོ་ས་ལ་འདྲ་གི་མ་རེད། ཁོང་ཏོག་ཙམ་སྨན་གྱི་འགྲོ་སྟངས་ཨ་ནི་སྨན་ལ་བསིལ་དྲོད་ཡོད་རེད། སྨན་བསིལ་དྲོད་ཟེར་དུས་དཔྱིད་ཀ་ཟླ་བ་གསུམ། སྟོན་ཀ་དབྱར་ཁ་ཟླ་བ་གསུམ། སྟོན་ཀ་ཟླ་བ་གསུམ། དགུན་ཁ་ཟླ་བ་གསུམ། འོ་ང་ཚོ་དུས་བཞི་བཙལ་ཡོང་སྐབས་ལ་སྨན་ལ་འདྲ་མ་འདྲ་བར་བསིལ་དྲོད་ཁོ་དབྱར་ཁ་ལ་ལྟོས་པའི་གི་ཚ་བའི་གི་སྨན་དེ་དབྱར་ཁ་དང་། དགུན་ཁ་གྲང་མོ་སྐབས་ལ་སྨན་དྲོད་ཆེ་པོ་སྤྲད་དགོས་པ་དེ་ཁོ་དུས་བཞི་གི་འབྱུང་བ་ཆེ་རྩ་དེ་ཚོ་འགྱུར་བ་ཆེ་བའི་གཞི་རྩ་མ་གཏོགས་ཁ་མར་ལོག་པ་འགྲོ་ཟེར་ཏེ་གཞི་རྩ་དེ་དུས་བཞི་གི་རྩ་དེ་རྩ་ཚང་མ་གཅིག་ནང་བཞིན་ཕབ་གི་མ་རེད། ནམ་དུས་རེ་རེར་ཁོ་དེ་ཚོ་འགྱུར་འགྲོ་གི་རེད། དཔེ་ཆ་བཞག་ན་དཔྱིད་ཟླ་3་ནས་ཤིང་རྩ་ཁམ་བུའི་དུས། ལྟ་བ་འོ་དང་ནག་པོའི་ནམ་ཚོད་འཛིན། བྱི་བོ་ཅོ་ཀ་རང་ཁའི་ཆེན་པོའི་དུས། 72་ཤིང་ཁམས་མཆིན་རྩ་རྒྱུད། ཅོ་ཀའི་སྐད་ལྟར་ཕྲ་ལ་གྲིམ་པོར་འཕར་ཟེར། སྔས་མ་སྨན་གཞུང་ནང་ཅོ་ཀའི་སྐད་ནང་བཞིན་དུ་ག་འདྲ་རྩ་དེ་དེ་ནང་བཞིན་འཕར་གི་རེད་ཟེར་གོ། འོ་དེ་ནང་བཞིན་ཀྱང་རྩ་དེ་དུས་བཞི་ལ་ཡོད་མི་དེ་རྩ་དེ་གཅིག་པ་ནང་བཞིན་དེ་འདྲ་རྩ་བ་ཉིད་དུ་ཡོད་མ་རེད། རྩ་ལྟ་བུའི་སྐབས་ལ་ང་ཚོས་ལྟ་ནས་ལྟ་དུས་དེ་ག་རེ་དགོས་རེད་ཟེར་ན། ཕྱི་དབུགས་དྲོན་མོ་ནང་དུ་མ་རྒྱུ་བ། ནང་དབུགས་དྲོན་མོ་ཕྱི་དུ་མ་ཤོར་བ་ཟེར་གོ། མར་ནས་མར་གོ་ཁ་ཟས་མ་ཟོས་པ་ཟེར་ཏེ་སྨན་པ་དེས་འགུལ་སྐྱོད་མ་བརྒྱབ་བྱས་ནད་པ་དེས་འགུལ་སྐྱོད་ཞེ་དྲག་མ་བརྒྱབ། ཨ་ནི་ཁ་ཟས་མ་ཟོས་གྲོད་ཁོག་སྟོང་པ་ལ་བསྡད་ན་ཨ་ནི་རྩ་དེ་100%་ཐིག་གི་རེད་ཟེར་གོ་རེད། ད་ད་ལྟ་ནང་བཞིན་མགྱོགས་ཤར་མང་པོ་ལ་རྩ་བལྟས་ན་རྩ་དེ་འཁྲུག་ཚར་ཡོད་རེད། ཨ་ནི་ཆང་རག་མང་པོ་འཐུང་ནས་འཐུང་མཁན་རྩ་བལྟས་པ་ན་ཁོ་རྩ་དེ་འཁྲུག་ཚར་རེད། ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། དགོང་དག་ཚོ་ཌིས་ཀོ་འགྲོ་ཡ་དང་ད་ཅིག་གང་ཅི་ཅིག་ཆགས་སྤྱོད་ཀྱི་ལས་ཀ་ཆགས་པ་བྱས་དེ་འདྲ་བྱས་ན་ཁོ་རྩ་དེ་འཁྲུག་འགྲོ་དུས་དེ་སྨན་པ་གིས་ཏག་ཏག་ཧ་གོ་མ་རེད། འོ་རྒྱུ་མཚན་དེ་ལ་བརྟེན་པའི་གི་ང་ཚོའི་གི་རྩ་དེ་གཟུགས་པོ་ལྷོད་ལྷོད་གཟུགས་པོ་ཡག་པོ་ཅིག་ཉལ། སྨན་པ་དེ་ལྷོད་ལྷོད་འོ་ཅེ་ད་སྨན་པ་དེ་ཌི་པི་རེ་ཤན་ཆོག་འདྲ་ཊེན་ཤན་ཡོད་པ་བྱས་ནད་པ་དེ་ཊེན་ཤན་ཚང་མ་ཡོད་དུས་ཐིག་གི་རེད་ཟེར་གི་མ་རེད། སྨན་པ་གཉིད་ལོག་ཆང་མ་འཐུང་ཟེར། སྨན་པ་ཟེར་དེ་གཉིད་མང་པོ་ལོག་དྲགས་པ་དང་ཆང་མང་པོ་འཐུང་དྲགས་པ་དང་ཨ་ནི་ཅིག་སྨན་པ་དེ་འཁྲུག་བསྡད་པ་དང་དེ་འདྲ་བྱུང་ན་ཁོ་རྩ་དེ་ད་ག་ནང་བཞིན་གྱི་ཨ་ནི་དེ་ཡོང་གི་རེད། ད་ཕར་ཕྱོགས་ནད་པ་ངོས་དེ་དེ་ནང་བཞིན་གྱི་སྤྱོད་ལམ་དེ་ཆགས་དགོས་རེད། ཨེམ་ཆི་ལགས་ད་ངའི་དྲི་བ་མཐའ་མ་ཡིན། ཨ་ནི་ཅིག་ད་ཨེམ་ཆི་ལགས་ལྟ་བུ་བྱས་པ་ཆ་མཚོན་པ་ན་ད་མི་ལོ་30་སོ་གྲངས་ཅིག་ཏོག་ཙམ་ནས་སྨན་པའི་ཞབས་ཕྱི་ཞུས་ཡོད་དུས་སྐབས་སུ་ད་སོ་སོའི་གི་འདས་པའི་ལོ་རྒྱུས་ལ་ཕྱིར་མིག་ཅིག་གཟིགས་པ་ཡིན་ན་སོ་སོའི་གི་ཕྱག་ལས་ཁྲོད་ནས་འདོད་བློ་ཁེངས་ཤོས་འདྲ་བོ་ཅིག་ག་རེ། ང་རང་ལ་ཆ་བཞག་ན་ཕ་མེས་ཀྱི་རྒྱུད་པ་དེ་སྔོན་མ་སྨན་པ་རེད་ཟེར་གོ་རེད། ད་དེ་དེ་བྱས་ནས་ངའི་པཱ་ལགས་ཀྱིས་ཨ་ནི་ཁྱེད་རང་སྨན་པ་འཛུལ་དགོས་ལབ་དེ་རྐང་བཙུགས་འཛུལ་རེད། ཨ་ནི་དེ་འདྲ་སོང་ཙང་ང་རང་གིས་སྨན་སྦྱངས་ད་བར་དུ་མི་ལོ་34་ལ་སྨན་བཅོས་བྱས་ནས་ངས་ནད་པ་གང་འཚམ་ཅིག་ལ་ངས་ཕན་ཐོགས་བྱས་ཡོད། དངོས་གནས་དྲང་གནས་ཉམ་ཐག་པ་ཨ་ནི་པ་དེ་ད་ལུས་སེམས་ནད་ཀྱིས་གདུང་བསྡད་མཁན་ཚོ་ནད་ཀྱིས་ཐར་བ་དེ་ང་རང་གི་འདོད་བློ་ཁེངས་པ་གཅིག་ཡོད། གཉིས་ནས་ངས་ཀྱི་ཨ་ནི་དགེ་རྒན་དམ་པ་བླ་སྨན་པ་བསྟན་འཛིན་ཆོས་གྲགས་མཆོག་གིས་དང་རྒན་ལགས་ཁོང་ཚོས་ཀྱི་ཞབས་མ་འདྲེན་པ་བྱས་ནས་ཨ་ནི་ཅིག་ད་བར་དུ་མི་ལོ་34་35འི་ནང་ལོགས་ལ་སྨན་གྱི་ཞབས་ཕྱི་ཞུས་ནས་ད་རྒྱལ་ས་དེ་ཚོ་ནང་ལོགས་ལ་གང་ཅི་བོད་སྨན་གྱི་ཨ་ནི་ད་བར་དུ་ཕན་ཐོགས་མ་སོང་། བོད་སྨན་ཡག་པོ་མི་འདུག་སྐམ་རེངས་ཟེར་ན་རེད་ཅིག་ག་རེ་ཟེར་དགོས་རེད་སྡུག་ག་བྱུང་ཟེར་མཁན་ད་བར་དུ་བྱུང་མྱོང་མ་རེད། དེ་ངས་ཀྱི་བོད་པའི་སྨན་གྱི་གཟི་བརྗིད་རེད། ང་རང་གལ་ཏེ་གང་ཞུ་དེ་བོད་མིའི་སྨན་གྱི་གཟི་བརྗིད་དང་ཨ་ནི་དགེ་རྒན་དམ་པ་དེ་ཚོ་གི་བཀའ་དྲིན་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན། ཨ་ནི་དེ་ནས་གཙོ་བོ་དེ་སྨན་རྩིས་ཁང་གི་སྒྲིག་འཛུགས་དེ་གི་སྒྲིག་འཛུགས་དེ་མེད་ན་ང་ཚོ་བོད་སྨན་སྦྱང་ས་ཡོད་མ། སྒྲིག་འཛུགས་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་བཟོས་པ་རེད། ཨ་ནི་དེ་ལ་བལྟས་པའི་གི་སྒྲིག་འཛུགས་དེ་ནང་ལོགས་ལ་ཨ་ནི་འཚར་ལོངས་བྱུང་བ་དེ་ད་བར་དུ་ཅིག་ལོ་30་ནང་ལོགས་ལ་སྨན་རྩིས་ཁང་རང་ལ་ལས་ཀ་བྱས་ནས་ཞབས་ཕྱི་ཞུས་པ་ཡིན། ད་དེ་ང་རང་འདོད་བློ་ཁེངས་པ་འདྲ་ཞིག་ཡོད་ཞུ་ཡ་ཡིན། ང་རང་ཆ་བཞག་ན་ད་ཉམས་གསོ་སློབ་གྲྭ་ཐོན་བསྡད་ཀྱང་ངའི་འོག་ལ་ཕྲུ་གུ་60་ཙམ་ཞིག་ཡོད་ད་བར་དུ། ད་ད་དུང་དེ་ལས་མང་ཙམ་ཅིག་ཁ་ཤས་ཡོང་གི་རེད། ཨ་ནི་ཁོ་ཚོ་ལ་རྒྱུན་འཛིན་གྱི་ཆེད་དུ་ང་རང་གི་གང་ང་ཤེས་པ་དེ་ཨ་ནི་སྦས་གསང་མེད་པའི་སྒང་ལས་ཨ་ནི་གཞུང་དང་ལག་ལེན་ཟུང་འབྲེལ་སྒང་ལས་གང་ཐུབ་ཐུབ་ཕུལ་ནས་མ་འོངས་པ་ཁོ་ཚོ་ཨ་ནི་བོད་ཀྱི་གསོ་བ་རིག་པ་དང་བོད་ཀྱི་ཨ་ནི་ག་རེ་ཟེར་དགོས་རེད་ད། གང་ཅིའི་ཨ་ནི་ཐད་ནས་ཨ་ནི་ཡར་རྒྱས་དང་ཨ་ནི་འགྲོ་བ་ནད་པ་རྣམས་ལ་ཨ་ནི་དེ་ནང་བཞིན་གྱི་ཕན་ཐོགས་ཉི་ཟླ་ལྟར་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཞུ་རྒྱུ་ཡིན། ལགས་སོ་ཨེམ་ཆི་ལགས། ཐུགས་རྗེ་ཆེ། ཐུགས་རྗེ་གནང་།